བི་ཧར་གྱི་སྤྱི་ཁྱབ་བློན་ཆེན་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཆེད་དུ་མཇལ་འཕྲད་ཞུས་འདུག། ཨ་མདོ་ས་ཁུལ་གྱི་མི་ཚང་1000་ཙམ་གྱི་སྐྱེས་པ་ཚོས་ཆང་དང་རྒྱན་རྫས་སྤོང་རྒྱུའི་ལས་འགུལ་སྤེལ་བ། གྲྭ་བཞི་བཙོན་ཁང་གི་བཙུན་མ་ཚོས་བོད་ཀྱི་གླུ་གཞས་གསང་བའི་ཐོག་ནས་སྒྲ་འཇུག་གནང་སྐབས་ཀྱི་གནས་སྟངས་ལ་བསྐྱར་ལྟ་ཞུས་པ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། ང་དགའ་ལྡན་བློ་གྲོས་ཡིན། དེ་རིང་ནི་བོད་རྒྱལ་ལོ་2144། བོད་ཟླ་12་པའི་ཚེས་2་དང་ཕྱི་ལོ་2018་ཟླ་བ་དང་པོའི་ཚེས་18་གཟའ་ཕུར་བུ་རེད། བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་ནི་ཏིཤ་ཀུ་མར་མཆོག་གིས་ཕྱི་ཟླ་དང་པོའི་ཚེས་16་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་གནས་མཆོག་རྡོ་རྗེ་གདན་དུ་མཇལ་འཕྲད་ཞུས་འདུག། འདིའི་གོང་ཕྱི་ཟླ་དང་པོའི་ཚེས་7་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་ནང་པའི་ཚན་རིག་ཀུན་བཏུས་དབྱིན་བསྒྱུར་ཟིན་པའི་དཔེ་དེབ་དབུ་འབྱེད་ཀྱི་མཛད་སྒོའི་ཐོག་ཇི་ལྟར་གདན་ཞུ་ཕུལ་བ་ལྟར། ནི་ཏིཤ་ཀུ་མར་མཆོག་ཆེད་ཕེབས་གནང་ཡོད་པ་རེད། འོན་ཀྱང་སྐབས་དེར་བློན་ཆེན་བྱུང་མེད་ཅིང་། གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་གྱི་སྐུ་ངོས་ནས་ཆེད་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཟུར་མཇལ་ཞུ་རྒྱུའི་དུས་ཚོད་ཞུས་པ་ལྟར། ཕྱི་ཚེས་16་ཉིན་དུས་ཡུན་ཆུ་ཚོད་ཕྱེད་ཀ་ཙམ་རིང་ལྷོད་མཇལ་ཞུས་འདུག་ལ། མཇལ་འཕྲད་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་ནི་འཛམ་གླིང་མི་འབོར་ས་ཡ་མང་པོས་དད་པ་ཞུ་ཡུལ་གྱི་གནས་རྩ་ཆེན་ཞིག་ཡིན་པར་བརྟེན། རྒྱ་གར་དབུས་གཞུང་དང་ས་གནས་གཞུང་གཉིས་ཀའི་ངོས་ནས་འགྲིམ་འགྲུལ་ལ་སོགས་པའི་མཐུན་རྐྱེན་ཡར་རྒྱས་གཏོང་རྒྱུར་དགོངས་བཞེས་གནང་དགོས་པ་དང་། དེ་དང་ཕྱོགས་མཚུངས་གནས་མཆོག་རྡོ་རྗེ་གདན་འདི་ནང་པའི་ལྟ་གྲུབ་སློབ་གཉེར་བྱ་ཡུལ་གྱི་ལྟེ་གནས་ཤིག་བཟོ་ཐབས་ཐད་འབད་བརྩོན་གནང་དགོས་པའི་སྐུལ་མ་ཞུས་གནང་འདུག། ཡང་སྤྱི་ཁྱབ་བློན་ཆེན་ནི་ཏིཤ་ཀུ་མར་མཆོག་གིས་མངའ་སྡེའི་ནང་ཆང་རིགས་ཚོང་སྒྱུར་མི་ཆོག་པའི་ཁྲིམས་སྒྲིག་ལག་བསྟར་བྱེད་བཞིན་པ་དང་། ཁོང་གི་ངོས་ནས་དཔལ་ནཱ་ལེནྡྲའི་གཙུག་ལག་སློབ་གཉེར་ཁང་ཞིག་འཛུགས་སྐྲུན་བྱ་རྒྱུའི་འཆར་གཞིའི་འཕེལ་རིམ་སོགས་སྙན་སེང་ཞུས་པར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལེགས་གསོལ་བསྔགས་བརྗོད་གནང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གནས་མཆོག་རྡོ་རྗེ་གདན་དུ་ཕྱི་ཟླ་དང་པོའི་ཚེས་5་ནས་7་བར་ཉིན་གྲངས་གསུམ་རིང་ཆོས་ཀྱི་འཁོར་ལོ་བསྐོར་བའི་མདོ་དང་སཱ་ལུ་ལྗང་པའི་རྟེན་འབྲེལ་གྱི་མདོའི་སྒོ་ནས་ཆོས་འབྲེལ་གསུང་ཆོས་སྩལ་གནང་མཛད་པ་དང་། དེ་ནས་ཕྱི་ཚེས་14་ནས་16་བར་བྱང་ཆུབ་སེམས་འགྲེལ་དང་རྒྱལ་སྲས་ལག་ལེན་སོ་བདུན་མའི་སྒོ་ནས་ཆོས་འབྲེལ་གསུང་ཆོས། ཕྱི་ཚེས་16་ཉིན་སྤྱན་རས་གཟིགས་ཀྱི་བཀའ་དབང་བཅས་སྩལ་ཞིང་། དེ་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་དུ་བརྟན་པའི་བརྟན་བཞུགས་བསྟར་འབུལ་ཡང་ཞུས་ཡོད་པ་རེད། ཕྱི་ཚེས་13་ཉིན་མཆོད་རྟེན་རིན་པོ་ཆེའི་དྲུང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་གསེར་རྟ་བླ་རུང་ནང་བསྟན་སློབ་གླིང་ཁང་ཕྱག་བཏབ་པ་པོ་མཁན་ཆེན་འཇིགས་མེད་ཕུན་ཚོགས་འབྱུང་གནས་མཆོག་གིས་འདས་མཆོད་སྐབས་15་པའི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་གནང་མཛད་ཡོད་པ་རེད། གནས་མཆོག་རྡོ་རྗེ་གདན་ནས་པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆོས་རྗེ་དམ་པ་མཁན་ཆེན་འཇིགས་མེད་ཕུན་ཚོགས་འབྱུང་གནས་དཔལ་བཟང་པོ་མཆོག་གིས་འདས་མཆོད་སྨོན་ལམ་གྱི་ཚོགས་མགོན་དུ་དབུ་བཞུགས་ཀྱིས་ཐུགས་སྨོན་མཛད་ཡོད་པ་རེད། དེ་ཡང་ཆོས་རྗེ་དམ་པ་འཇིགས་མེད་ཕུན་ཚོགས་འབྱུང་གནས་ཀྱིས་འདས་མཆོད་སྨོན་ལམ་གོ་སྒྲིག་ཚོགས་ཆུང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཇི་ལྟར་སྔོན་ནས་གསོལ་འདེབས་ཞུས་པ་བཞིན་བཀའ་བཞེས་ཟབ་མོ་ཐོབ་སྟེ། ཕྱི་ཚེས་13་འདས་མཆོད་སྨོན་ལམ་གྱི་ཉིན་མཐའ་མའི་ཚོགས་མགོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་མཛད་ཡོད་པ་དང་། ཡང་ད་རེས་ཀྱི་ཚོགས་མགོན་དུ་དབུ་བཞུགས་མ་མཛད་གོང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་དུ་གནས་གཟིགས་ཆིབས་བསྒྱུར་བསྐྱངས་ཡོད་པ་དང་། སྐབས་དེར་མཆོད་རྟེན་གྱི་གཡས་གཡོན་དུ་དད་ལྡན་ཆོས་ཞུ་བ་སྟོང་ཚོ་མང་པོས་ལག་ཏུ་མེ་ཏོག་དང་དཀར་གཙང་མཇལ་དར་སོགས་ཐོགས་ཏེ་ཕེབས་བསུ་དང་མཇལ་ཁ་ཞུས་ཡོད་པ་རེད། དེ་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཆོས་རྗེ་དམ་པ་མཁན་ཆེན་འཇིགས་མེད་ཕུན་ཚོགས་འབྱུང་གནས་མཆོག་གི་སྐུ་པར་གྱི་མདུན་དུ་མར་མེ་ཞལ་མཇལ་དང་ཐུགས་བརྩེ་བ་ཆེན་པོའི་ངང་ཐུགས་སྨོན་མཛད་ཡོད་པ་རེད། རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་ཟླ་བ་འདིའི་ཕྱི་ཚེས་10་ནས་13་བར་ཉིན་གྲངས་བཞིའི་རིང་ཆོས་རྗེ་དམ་པ་མཁན་ཆེན་འཇིགས་མེད་ཕུན་ཚོགས་འབྱུང་གནས་མཆོག་གིས་འདས་མཆོད་སྨོན་ལམ་ཚོགས་ཡོད་པ་དང་། ཐེངས་འདིའི་འདས་མཆོད་སྨོན་ལམ་དེ་བཞིན་སྐབས་15་པ་དེ་ཆགས་ཀྱི་ཡོད་པ་དང་། ད་རེས་ཀྱི་ཚོགས་མགོན་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་གཞན་བླ་ཆེན་སྐྱབས་རྗེ་ཀཿཐོག་དགེ་རྩེ་རིན་པོ་ཆེ་དང་མཁན་ཆེན་རྣམ་གྲོལ་ཚེ་རིང་། དེ་བཞིན་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་བོད་བཅས་ནས་དགེ་འདུན་པ་དང་སློབ་མ་2000་ལྷག་ཕེབས་ཡོད་པ་རེད། ད་རེས་ཡིན་ན་དམིགས་བསལ་གྱི་ག་རེ་ཆགས་ཡོད་ཟེར་ན། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་དེ་ང་ཚོ་ཚོགས་མགོན་དུ་ཕེབས་པའི་ཧ་ཅང་ང་ཚོ་སྐལ་བ་བཟང་པོ་ལས་བཟང་པོ་དེ་འདྲ་ཆགས་སོང་། དེ་ག་རེ་ཟེར་ན་ད་སྤྱིར་བཏང་གི་ང་ཚོ་མཁན་ཆེན་དམ་པ་འཇིགས་མེད་ཕུན་ཚོགས་ཁོང་དང་གོང་ས་ད་སྐྱབས་མགོན་རིན་པོ་ཆེ་ཁོང་རྣམ་པ་གཉིས་ཡིན་ན་ད་སྐྱེ་བ་ཚེ་རབས་མང་པོ་ཅིག་གི་བར་དུ་ཧ་ལས་པ་གི་དམིགས་བསལ་གི་འབྲེལ་བ་ཆེན་པོ་ཡོད་པ་དེའི་རྒྱུ་མཚན་གི་གོང་ས་མཆོག་གི་ཡང་ང་ཚོ་ད་སྨོན་ལམ་གོ་སྒྲིག་ཚོགས་ཆུང་ལ་ཡང་ད་ཁོང་གིས་ཅིག་ཐུགས་བརྩེ་བ་ཆེན་པོའི་སྒོ་ནས་ད་ལྟ་ཕེབས་པ་རེད། ད་རེས་ད་ཕེབས་པ་དེ་ཡང་ཐེངས་དང་པོ་མ་རེད། ཐེངས་གཉིས་པ་ཆགས་ཡོད་རེད་བ། ཕྱི་ཟླ་དང་པོའི་ཚེས་14་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱལ་སྲས་ལག་ལེན་སོ་བདུན་མ་དང་བྱང་ཆུབ་སེམས་འགྲེལ་གྱི་སྒོ་ནས་ཆོས་འབྲེལ་གསུང་ཆོས་དབུ་འཛུགས་ཀྱི་སྔོན་འགྲོའི་གསུང་ཆོས་སྐབས། སངས་རྒྱས་པའི་ཆོས་ནི་རྒྱུ་མཚན་ཡང་དག་གི་ཐོག་ནས་འགྲེལ་བཤད་བྱ་རྒྱུ་ཡོད་པའི་རྣམ་གཞག་ཞིག་ཡིན་པ་དང་། ལོ་ངོ་སྟོང་ཕྲག་འགའ་ཤས་རིང་དེར་དགག་པ་རྒྱག་མཁན་ཚོ་དང་དཔྱད་བསྡུར་ཞིབ་ཕྲ་བྱས་པའི་ཐོག་ནས་གནས་པ་ཞིག་ཡིན་པ་བཀའ་གནང་འདུག་པ་སངས་ཚེ་རིང་ལགས་ཀྱིས་རྡོ་རྗེ་གདན་ནས་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ཁ་སང་ཆོས་ལ་དགག་པ་རྒྱག་མཁན་བྱུང་བ་ཡིན་ན་དགའ་བསུ་དང་གལ་ཆེན་པོ་ཡིན་པ་བཀའ་སྩལ་ཡོད་པ་རེད། སྤྱིར་ཆོས་ག་རེ་ཡིན་ནའི་ངོ་ལྐོག་བྱེད་པ་ཡོད་མ་རེད། ལྷག་པར་དུ་ཡང་སངས་རྒྱས་པའི་ད་ལྟ་གྲུབ་དང་འབྲེལ་བའི་ཆོས་བཤད་དུས་ཙ་ནས་ངོ་ལྐོག་བྱེད་པ་ཁྱོན་ནས་མ་རེད། ད་ཆོས་ལ་དཔེ་སྐྱོན་ལྟ་མཁན་དེ་ཚོ་ངེས་པར་དུ་ཡོང་བ་ཡིན་ན་དགའ་བསུ་ཡིན། དཔེ་གལ་ཆེན་པོ་རེད། ལོ་སྟོང་ཕྲག་གཉིས་ལྷག་རིང་ལ་ཡ་སངས་རྒྱས་པའི་ཆོས་ལ་སྐྱོན་བརྗོད་བྱེད་མཁན། སངས་རྒྱས་པའི་ཆོས་ལ་དགག་པ་རྒྱག་མཁན་མི་རབས་མང་པོ་བྱུང་ཡོད་རེད། དེའི་དུས་མཉམ་དུ་ལ་ཡ་དཔྱད་བསྡུར་བྱེད་ཀྱིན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 ་བྱས་ནས། སྤྱིར་སངས་རྒྱས་པའི་ཆོས་ཡང་སྒོས་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་འདུག་ཕྱིན་པ་རེད། རེད་སོང་ང་། དེ་རིང་ཁ་སང་དུས་ཚོད་ལ་ཡ་ཅིག་ཆོས་ལ་དགག་པ་རྒྱག་མཁན་བྱུང་བ་ཡིན་ན་དགའ་བསུ་ཞུ་ཡ་རེད། ཁྱོད་ཆོས་ལ་དགག་པ་རྒྱག་གི་ཡོད་རེད། ཁྱོད་དཔེ་ལོག་ལྟ་ཅན་རེད། ཁྱོད་དཔེ་བསོད་ནམས་མེད་པ་རེད་ཟེར་ཡ་ག་གེ་ཡོད་མ་རེད། མི་གཅིག་པ་རེད། ཁ་ཁ་ལ་ཁ་སྣ་ཚོགས་ཡོང་གི་རེད། བཅོམ་ལྡན་འདས་རང་ཉིད་ཞལ་བཞུགས་པའི་ཁ་ཐུག་ལ་མཚན་དང་དཔེ་བྱད་ཀྱིས་བརྒྱན་བསྡད་པའི་མཆོག་གི་སྤྲུལ་སྐུའི་རྣམ་པ་ལ་བརྟེན་ཏེ་ཡོད་དེ་དགག་པ་རྒྱག་མཁན་ཡོད་རེད། དེ་རིང་ཁ་སང་ལས་ཀྱང་ཡོང་གི་རེད། དེ་ཡང་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་དང་སོག་པོའི་གསུང་ཆོས་གོ་སྒྲིག་ཚོགས་ཆུང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་པ་ལྟར། དེ་རིང་ཕྱི་ཚེས་14་ཉིན་གནས་མཆོག་རྡོ་རྗེ་གདན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་དང་བོད་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་ཁྲི་ཚོ་བརྒལ་བར་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་དང་། རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མའི་གསུང་ཆོས་བཀའ་དྲིན་སྩལ་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སངས་རྒྱས་པའི་ཆོས་ཉན་བཤད་གང་འདྲ་ཞིག་བྱེད་པའི་སྐབས་གཙོ་ཆེ་ཤོས་ཀུན་སློང་རྣམ་པར་དག་པ་ཞིག་དགོས་ཡ་ཤིན་ཏུ་ནས་གལ་ཆེན་པོ་ཡིན་པ་བཀའ་སྩལ་ཡོད་པ་རེད། ད་སངས་རྒྱས་པའི་ཆོས་ཉན་བཤད་ག་འདྲ་ཞིག་བྱས་པ་ཡིན་ནའི་གཙོ་བོ་ཉན་བཤད་གནད་དུ་འཁེལ་བ་ཞིག་ཡོང་བ་ལ་ཡང་ཀུན་སློང་རྣམ་པར་དག་པ་དགོས་ཀྱི་ཡོད་རེད། འཆད་པ་པོ་བླ་མའི་ངོས་ནས་ཡིན་པ་ཡིན་ན་ཡང་འཇིག་རྟེན་ཆོས་བརྒྱད། ཅིག་རང་གི་སྙན་གྲགས་འདོད་པའི་བཟོ་འདྲ། ཅིག་འབུལ་བ་འདོད་པའི་བཟོ་འདྲ་དེ་འདྲ་བྱས་པ་ཡིན་ན་བཤད་ཡག་ཆོས་བཤད་ཀྱི་ཡོད་རེད་དེ་དོན་ལ་སྡིག་པ་བསགས་ཀྱི་ཡོད་རེད། ལྷག་པར་དུ་ཆོས་འཚོང་མཁན་ཆགས་ན་དཔེ་མ་སྲིད་པའི་ཐབས་སྐྱོ་བོ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རིག་གནས་གསར་བརྗེའི་སྐབས་རྒྱ་ནག་ནང་ནང་ཆོས་ལ་ཉམས་ཆག་ཕྱིན་ཡོད་ན་ཡང་། རྒྱ་ནག་དེ་བཞིན་ཕ་མེས་ནས་ནང་པའི་རྒྱལ་ཁབ་ཞིག་ཡིན་དུས། ད་རེས་ཁ་སང་རྒྱ་ནག་ནང་ནང་ཆོས་ལ་དོ་སྣང་བྱེད་མཁན་ཧ་ཅང་མང་དུ་འགྲོ་གི་ཡོད་སྐོར་དང་། ལྷག་པར་དུ་བོད་དང་སོག་པོའི་བར་གནའ་སྔ་མོ་ནས་ཐུན་མོང་མ་ཡིན་པའི་དམིགས་བསལ་གྱི་འབྲེལ་བ་ཞིག་ཡོད་སྐོར་དང་། གལ་ཆེ་ཤོས་ཚང་མས་སློབ་གཉེར་བྱ་རྒྱུར་དོ་སྣང་གནང་དགོས་སྐོར་བཀའ་སྩལ་དོན། ད་སོག་པོ་ཚོས་དཔེ་ཆ་ཏོག་ཙམ་བལྟ་བ་རེད། ངས་འདི་ཟླ་ཉིན་ང་མི་དགའ་ལྡན་དགོན་པ་མི་དགའ་ལི་ཙ་ནས་ངས་འདི་འབོད་སྐུལ་བྱས་པ་ཡིན། ས་ད་ཁྱེད་རང་ཚོ་དེ་སོག་པོ་ཆོས་གྲོགས་ང་ཚོ་ལོ་རྒྱུས་ཐོག་ནས་ད་བོད་སོག་ཟེར་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཡོད་ཐུབ་པ་ཁྱེད་རང་ཚོ་དེ་ད་རེས་ཁ་རོག་ཅིག་ཏུ་སླེབས་ཀྱི་ཡོད་རེད། ད་ཁྱེད་རང་ཚོ་ད་ངས་མ་ཤི་ཤང་ལ་མ་འགྲེལ་བཤད་རྒྱག་དུས་ཤེས་ཀྱི་རེད། སློབ་གཉེར་བྱས་ཏེ་གལ་ཆེན་པོ་དང་སངས་རྒྱས་པའི་ཆོས་ཤེས་པ་བྱས་ཏེ་དཔེ་གལ་ཆེན་པོ་རེད། འོ་འདུག་སེ། དེ་བཞིན་གོང་ས་མཆོག་ནས་ཡེ་ཤུའི་ཆོས་ལུགས་ཡིན་པ་ཕྱི་རྒྱལ་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་ཚོར་བཀའ་སྩལ་དོན། ཁྱེད་རང་ཚོ་ལོ་རྒྱུས་ཐོག་ནས་བཤད་པ་ཡིན་ན། སངས་རྒྱས་པའི་ཆོས་པ་གསར་པ་ཆགས་བསྡད་ཡོད་རེད། ང་ཚོ་འདིའི་འདི་ལོ་སྟོང་ཕྲག་ལྷག་གི་རིང་ལ་སངས་རྒྱས་པའི་ཆོས་ཉམས་ལེན་བྱེད་མཁན་ཆགས་བསྡད་ཡོད་རེད། ཁྱེད་རང་ཚོ་འདིའི་འདི་སངས་རྒྱས་པའི་ཆོས་ལ་ཧ་ལམ་ཁྱེད་རང་ཚོ་མི་ཐོག་དེ་གཞི་ནས་དོ་སྣང་གསར་པ་སླེབས་བསྡད་པ་ཅིག་རེད། དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོག་ལ་ཡང་དགའ་བསུ་ཞུ་གི་ཡོད། Welcome, welcome you. ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཞུ་བར་བཅར་མཁན་ཕྱི་རྒྱལ་ཡུལ་གྲུ་ཁག་འདྲ་མིན་དང་བོད་ནས་དད་ལྡན་ཆོས་ཞུ་བ་མང་དག་ཅིག་ཕེབས་ཡོད་དུས། ཁོང་རྣམ་པའི་ཆེད་དུ་གོ་སྒྲིག་ཚོགས་ཆུང་གི་ངོས་ནས་ སྐད་རིགས་མི་འདྲ་བ་12་ཀྱི་ཐོག་ལ་གསུང་སྒྱུར་གོ་སྒྲིག་ཞུས་ཡོད་པ་རེད། ཡང་ཕྱི་ཚེས་15་ཉིན་རྒྱལ་སྲས་ལག་ལེན་སོ་བདུན་མ་དང་བྱང་ཆུབ་སེམས་འགྲེལ་གྱི་གསུང་ཆོས་འཕྲོ་ཚང་དང་འབྲེལ་སྤྱན་རས་གཟིགས་དབང་ཆེན་གྱི་སྟ་གོན་གྱི་རིམ་པ་ཁག་མཛད་ཅིང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཁྱིམ་པ་རྣམས་ལ་དགེ་བསྙེན་གྱི་སྡོམ་པ་བསྩལ་ཞིང་། སྤྱིར་ཆང་འཐུང་བའི་ཉེས་པ་དང་ལྷག་པར་དུ་ཆང་ཚོད་མེད་འཐུང་བའི་སྐྱོན་ཆ་སོགས་ངོ་སྤྲོད་གནང་བ་དང་སྦྲགས། ཆང་འཐུང་རྒྱུ་སྡོམ་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། རེད་བ། ཨ་ནི་ཆང་གིས་གང་ལྟར་བའི་ལྷག་པར་དུ་ཡང་ཨ་རག་གི་རིགས་དེ་ཚོའི་གྲས་དེ་ཤུགས་ཆེན་པོ་བཏུང་ན་མཆིན་པ་ལ་སྐྱོན་བྱས། དེ་འདྲ་གི་ཐོག་ནས་ཨ་ནི་གཟུགས་པོ་མ་རྩ་ལ་སྐྱོན་འགྲོ་བསྡད་ཡ་མང་པོ་འདུག་ག་འཛམ་བུ་གླིང་ག་ས་ག་ལ་ཡ་གང་ལྟར་བའི་ཨ་ནི་བའི་ཆང་རག་འཐུང་དྲགས་པའི་རྐྱེན་གྱིས་ཨ་ནི་བའི་ནད་པ་ཆགས་བསྡད་ཡ་དེ་འདྲས། ཨ་ནི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་འཕྲད་བསྡད་ཡ་དེ་འདྲས་མང་པོ་ཡོང་གི་འདུག་ག་ས་དེ་འདྲས་ཡིན་དུས་ཁོ་མཐོང་ཆོས་ལ་སྐྱོན་ཡོད་བསྡད་པ་ཞིག་རེད། ས་དེ་འདྲས་ཡིན་དུས་ད་ཆང་མི་འཐུང་བ་དེ་ད་སེམས་ལ་བཞག་དགོས་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཕྲལ་སེལ་གྱི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་བསམ་པ་ནི་སྲོག་ཆགས་འབུ་སྲིན་ཚོ་ལ་ཡང་ཡོད་པ་དང་། ང་རང་ཚོ་མིའི་ལུས་རྟེན་ཐོབ་པ་དེ་སེམས་ཅན་གཞན་དང་མི་འདྲ་བར་ཕུགས་རྒྱང་རིང་པོ་དང་རྒྱ་ཆེ་སར་བསམ་བློ་གཏོང་ཐུབ་ཀྱི་ཡོད་དུས་མི་ལུས་ཐོབ་པ་དེ་གལ་ཆེན་པོ་ཡིན་པ་བཀའ་སྩལ་ཡོད་པ་རེད། ད་ང་རང་ཚོ་མིའི་ཀླད་པ་འདི་གིས་ཐག་རིང་པོའི་དོན་དག་བསམ་བློ་བཏང་ཐུབ་འདུག་བ། རྒྱ་ཆེན་པོ་ནས་བསམ་བློ་བཏང་ཐུབ་འདུག་བ། ས་དེ་འདྲ་ཡིན་དུས་མི་ལུས་ཐོབ་པ་ཟེར་དེ་གལ་ཆེན་པོ་ཞིག་རེད། དེའི་ནང་ཚན་ནས་མི་ལུས་ཐོབ་ཡོད་ན་ཡང་ཅིག་བློ་ཡི་ཨེ་ནི་ཡོན་ཏན་དང་སྐྱོན་ཟེར་ཚོ་མི་ཤེས་པ་བྱས། ཉོན་མོངས་ཟེར་ཡ་དེ་རང་བཞིན་པའི་རིགས་ལ་བརྩིས་བྱས། ཉོན་མོངས་དང་དུ་ལེན་བསྡད་མཁན་འཛམ་བུ་གླིང་འདི་སྒང་ལ་མི་དུང་ཕྱུར་70་ཙམ་ཡོད་པའི་ནང་ལ་མང་ཆེ་དེ་ཕལ་ཆེར་ཉོན་མོངས་ལ་སྐྱོན་དུ་མཐོང་མཁན་ཕལ་ཆེར་ཡོད་མ་རེད། ད་ཉོན་མོངས་ཟེར་ན་ཁོ་རང་བཞིན་ལྷན་སྐྱེས་ཀྱི་རང་བཞིན་པ་ཞིག་ལ་བརྩིས་བསྡད་ཀྱི་འདུག་བ། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྐྱ་སེར་དབྱེ་བ་མེད་པར་ཚང་མས་ད་རེས་རྡོ་རྗེ་གདན་ལ་སླེབས་ནས་མི་ཚེ་འགྱུར་བ་འགྲོ་ཐུབ་པ་ཞིག་དགོས་སྐོར་བཀའ་སྩལ་གནང་མཛད་ཡོད་པ་རེད། ང་ཚོས་ངོ་ཤེས་པ་རྡོ་རྗེ་གདན་ལ་ཕྱིན་ནས་མི་ཁོ་ནི་སེར་སྣ་ཆེ་རུ་ཕྱིན། འདོད་པ་ཆེ་རུ་ཕྱིན། བས་ཨེ་ནི་བས་རྒྱག་རེས་ཚ་རུ་ཕྱིན་ཤག་ཟེར་བྱུང་ན་ཞབས་འདྲེན་རེད་ད། ཤེས་སོང་ང་། ག་ད་རྡོ་རྗེ་གདན་ལ་ཕྱིན་པའི་ད་ལག་རྗེས་རུ་ཁོ་ལ་ཡ་མི་ཚེ་ཏོག་ཙམ་འགྱུར་བ་འགྲོ་ཐུབ་པ་ཅིག་ཤེས་སོང་ང་། ཁྱེད་རང་ཚོ་སྐྱ་སེར་ད་དབྱེ་བ་མེད་པ་ཚང་མ་ལོག་དེ་དགོངས་པ་བཅངས་ཨ། དེ་ཡིན། ཡང་ཐེངས་འདིའི་གསུང་ཆོས་དེ་བཞིན་སྐུ་བཅར་རྣམ་རྒྱལ་གྲྭ་ཚང་དང་སོག་པོའི་གསུང་ཆོས་གོ་སྒྲིག་ཚོགས་ཆུང་གཉིས་ཐུན་མོང་ཐོག་གོ་སྒྲིག་ཞུས་པ་ཞིག་དང་། ད་རེས་སོག་ཡུལ་ནས་དད་ལྡན་ཆོས་ཞུ་བ་700་ལྷག་ཕེབས་ཡོད་པ་རེད། ཡང་དེ་ཉིན་དབང་གི་ཆོ་ག་དང་འབྲེལ་བའི་ཐོག་ནས་བྱང་སེམས་སྡོམ་པ་འབོགས་ཆོག་མཛད་ཆེད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་པ་རྣམས་ནས་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་དགོས་གལ་ཆེ་བའི་བཀའ་སློབ་ཕེབས་པ་དང་བསྟུན། རྒྱལ་བ་སྐུ་ཕྲེང་རིམ་བྱོན་དང་ཆོས་རྒྱལ་སྲོང་བཙན་སྒམ་པོ་དམིགས་བསལ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པའི་བཀའ་གནང་བའི་དུམ་བུ་དེ་གསན་རོགས་གནང་། ད་དེ་རིང་ང་རང་ཚོ་དེ་ཨེ་ནི་བྱང་ཆུབ་སེམས་དཔའི་ཨེ་ནི་ཅིག་སེམས་བསྐྱེད་ཀྱི་ཕན་ཡོན་མཐོང་ནས་ད་ལྟ་གཞན་དག་ག་ཡིན་ན་ག་ཡིན་ན་མིན་ནས་འཕྲལ་དུ་ཅིག་བྱང་ཆུབ་སེམས་ཟེར་ཡ་དེ་དངོས་གནས་དྲང་གནས་རྩ་ཆེན་པོ་ཅིག་རེད་ཤག་བསམ་པའི་མོས་པ་རུ་རྩེ་གཅིག་ཅིག་སྐྱེས་ནས། ད་དེ་སྐྱབས་ཡུལ་མ་ཚང་མེད་པ་གསལ་བཏབ་པའི་མདུན་ལ་ཡ་སེམས་བསྐྱེད་སྡོམ་པ་བཟུང་བྱས་བྱུང་བ་རེད། དངོས་གནས་དྲང་གནས་ཀྱི་ད་ང་རང་ཚོ་ཚང་མ་ལོག་སྐལ་བ་བཟང་པོ་རེད། ང་རང་སྡོམ་པ་འབོགས་ཆོག་བྱེད་མཁན་ང་རང་ཆ་བཞག་ནས་ཞེ་དྲག་སྐལ་བ་བཟང་པོ་ཡིན། ཨ་ནི་རྒྱལ་བ་སྲས་དང་བཅས་པའི་ཞབས་འདེགས་ཤིག་སྒྲུབ་ཀྱི་ཡོད་རེད། ཨ་ནི་རྒྱལ་དབང་སྐུ་ཕྲེང་14་པའི་ད་མིང་རུབ་ཅིག་ཡོད་རེད། གང་ལྟར་རྒྱལ་དབང་གོང་མ་འདི་ཡིས་འདི་གའི་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པས་ཨ་ནི། བདག་ཀྱང་དེང་ནས་ཚེ་རབས་ཐམས་ཅད་དུ། བྱང་ཆུབ་སེམས་དང་ནམ་ཡང་མི་འབྲལ་ཞིང་། རྒྱལ་སྲས་སྤྱོད་པ་རླབས་ཆེན་སྤྱོད་པ་ལ། བརྩོན་འགྲུས་ཆུ་བོའི་རྒྱུན་བཞིན་བསྟེན་པར་ཤོག་རང་དོན་སྒྲུབ་ལ་ནམ་ཡང་མི་བྲེལ་ཞིང་། གཞན་དོན་འབའ་ཞིག་སྒྲུབ་ལ་གཞོལ་བ་དང་། སྤྱན་དང་མངོན་ཤེས་སྨྲ་མཁས་བཟོད་པ་སོགས། གཞན་དོན་བྱེད་པའི་རྐྱེན་རྣམས་ཚང་བར་ཤོག་གསུངས་འདུག་ག་རེད་བ་ད། དངོས་གནས་ང་རའི་ངོས་ནས་ཆ་བཞག་ནས་དངོས་གནས་ཅིག་སེམས་ལ་ཡ་བསམ་བློ་བཏང་ན་དཔེ་སྤྲོ་བ་སྐྱེ་ཡ་རུ་ཅིག་ད་ལོ་82་སླེབས་སོང་། གང་ལྟར་ཅིག་བསྟན་པའི་ཞབས་འདེགས་སྒྲུབ་ཡ། ཨ་ནི་སྐབས་སུ་བབ་པ་བོད་གངས་ཅན་པ་དང་ང་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་རེད། ད་ངས་དངོས་དང་བརྒྱུད་པའི་སྒོ་ནས་གང་ལ་གང་འཚམ་གྱི་ཕན་ཐོགས་ཞབས་འདེགས་བསྒྲུབས་ཡོད། དེ་དང་ད་དེ་ནི་རྒྱལ་བ་སྲས་དང་བཅས་པ་དགྱེས་པའི་མཆོད་པ་ཡིན། ཨ་ནི་བོད་ཀྱི་ཆོས་རྒྱལ་ཆ་བཞག་ན་སྲོང་བཙན་སྒམ་པོ་རེད། ལྷག་པར་ཁྲི་སྲོང་ལྡེ་བཙན་སྐབས་ནས་ང་ལས་འབྲེལ་ཡོད་པ་དེ་གསལ་པོ་ཆགས་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་གོང་མ་དེའི་དེ་གི་ཞབས་འདེགས་བསྒྲུབས་ཡོད་བསམ་པ་ཞིག་བློ་ལ་དྲན་ཡོང་གི། ད་གི་མཁྱེན་སྲོལ་དེ་དེ་ཡིན་ད། ཕྱི་ཚེས་16་ཉིན་སྤྱན་རས་གཟིགས་ཀྱི་བཀའ་དབང་གྲུབ་རྗེས་སྐུ་བཅར་རྣམ་རྒྱལ་གྲྭ་ཚང་དང་སོག་པོའི་བླ་མའི་དགེ་རྒན་བསྟན་འཛིན་འཇམ་དཔལ་ཆོས་ཀྱི་བཤེས་གཉེན་རིན་པོ་ཆེས་སོག་པོའི་མི་མང་གི་སྐུ་ཚབ་གནང་བའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨེ་ཤེ་ཡའི་ཡུལ་གྲུ་དུ་མ་ནས་བཅར་བའི་དད་ལྡན་ཆོས་ཞུ་བ་ཚོར། དེང་སྐབས་འཁྲུག་ཆ་དོད་པོའི་འཛམ་གླིང་གི་གནས་སྟངས་འདིའི་འོག་ཡུལ་གྲུ་དེ་དག་གི་ནང་པ་ཚོས་རང་གི་ཕ་མེས་ནས་བརྒྱུད་པའི་ནང་ཆོས་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་བཞིན་པར་བསྔགས་བརྗོད་གནང་འདུག་ཅིང་། འདི་ནི་ཆོས་བསྒྱུར་ཐབས་སོགས་དང་འབྲེལ་བ་གང་ཡང་མེད་པ་བཀའ་གནང་ཡོད་པ་རེད། གནས་ཚུལ་རྒྱས་པ་པ་སངས་ཚེ་རིང་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། ཨ་ནི་ཨེ་ཤེ་ཡ་དང་ཡུལ་གྲུ་ཁག་ཁ་སང་དེ་ཡང་འདི་དང་འདོད་པ་སྟོན་བསྡད་མཁན་དེ་ཡིན་དེ། ཨ་ནི་དུས་ཀྱི་འགྱུར་བ་དེ་ཞེ་པོ་ཕྱིན་ཡོད་རེད། རེད་དེ་ཡིན་ནའི་སོ་སོའི་ཕ་མེས་ཀྱི་ཨ་ནི་སངས་རྒྱས་པའི་ཆོས་ད་དུང་ཕ་གི་ད་པའི་བདག་ཉར་བྱས་བྱས་ད་འདུག་སེ་ཡོད་པ་དེ་རྗེས་སུ་ཡི་རང་ཡོད། ཞེ་དྲག་ཡག་པོ་རེད། ཨ་ནི་ང་ཚོས་སོ་སོ་སོའི་ད་ཕ་མེས་ཀྱི་ཆོས་བརྒྱུད་དེ་ག་འདུག་སེ་ད་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱས་ནས་ཟིན་བསྡད་ཡ་དེ་འགྲན་བསྡུར་སྐད་ཆ་མ་རེད། ཆོས་ལུགས་བསྒྱུར་ཡག་སྐད་ཆ་མ་རེད། བྱ་དེ་འདྲ་ཡིན་དུས་ཁྱེད་རང་ཚོ་དེ་གི་ཅིག་ད་མི་རབས་ནས་མི་རབས་བདག་པོ་སྐྱོན་བྱས། ད་ད་ལྟ་ང་ཚོ་དུས་རབས་21་པའི་ནང་ལ་དངོས་པོ་ཡར་རྒྱས་ཆེན་པོ་ཕྱིན་བྱས། རྣམ་གཡེང་འདུ་འཛི་འཁྲུག་ཆ་དོད་པོ་ཡོད་བསྡད་པ་ཅིག་གི་སྐབས་དེ་ད་དུང་ཁྱེད་རང་ཚོས་དེ་ཉར་ཚགས་རུ་བྱས་བསྡད་པ་དེ་ཡག་པོ་ཅིག་རེད་ཤག། ཕྱི་ཚེས་16་ཉིན་གནས་མཆོག་རྡོ་རྗེ་གདན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་དེ་བཞིན་བོད་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་ཁྲི་ཚོ་བརྒལ་བར། འཕགས་པ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གི་བཀའ་དབང་སྩལ་གནང་མཛད་ཡོད་པ་དང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱན་རས་གཟིགས་ཀྱི་དབང་དུས་ནས་དུས་སུ་མང་པོ་གནང་གི་ཡོད་ན་ཡང་། ད་རེས་འདི་གར་གནས་ཁྱད་པར་ཅན་དང་དགེ་འདུན་པའི་འདུས་ཚོགས་ཆེན་པོ་ཡོད་དུས་ད་རེས་ཀྱི་དབང་དེ་དམིགས་བསལ་ཞིག་ཡིན་པ་བཀའ་སྩལ་ཡོད་པ་རེད། གནས་དེར་དེ་རྡོ་རྗེ་གདན་དེ་གནས་ཁྱད་པར་ཅན་ཆགས་བསྡད་ཡོད་རེད། ཨ་ནི་གཉིས་ནས་ང་རང་ཚོ་དེ་ད་རེས་དགེ་འདུན་འདུས་པ་འདུས་ཚོགས་ཆེན་པོ་བྱས་བྱས་ཡོད་པ་ཡིན་དུས་ཡང་དགེ་འདུན་འདུས་པ་རྒྱ་མཚོ་ཟེར་ལབ་ཐུབ་ཀྱི་རེད། དགེ་འདུན་འདུས་པ་རྒྱ་མཚོའི་དབུས་ལ་ཡ་ཨ་ནི་ང་རང་ཚོ་སྡོམ་པ་བླངས་བྱས་པ་ཡིན་ན་ཡང་ཁོ་རང་ཏན་ཏན་ཅིག་དེ་ཁྱད་པར་ཅིག་ཕལ་ཆེར་ཡོང་ས་རེད། ད་དེ་འདྲ་ཡིན་དུས་འདིར་དེ་ད་སྤྱན་རས་གཟིགས་ཀྱི་ནི་དབང་ཨ་འདུག་སེ་ཡིན་ད། སྤྱན་རས་གཟིགས་ཀྱི་དབང་གྲུབ་པའི་རྗེས་སུ་སྐུ་བཅར་རྣམ་རྒྱལ་གྲྭ་ཚང་དང་སོག་པོའི་དད་ལྡན་ཆོས་ཞུ་བ་ཐུན་མོང་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུ་གནང་མཛད་ཡོད་པ་དང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སོག་པོ་དང་༸གོང་ས་སྐུ་ཕྲེང་རིམ་བྱོན་བར་གྱི་ཐུན་མོང་མ་ཡིན་པའི་འབྲེལ་བའི་སྐོར་བཀའ་སྩལ་དོན། ཕལ་ཆེར་ཐམས་ཅད་མཁྱེན་པ་དགེ་འདུན་རྒྱ་མཚོའི་ཁ་ཐུག་ནས་ཕལ་ཆེར་ཐོག་མའི་ས་བོན་ལ་ཕལ་ཆེར་ཡོད་རེད། དེ་ནས་ཨེ་ནི་༸གོང་ས་ལྔ་པའི་སྐབས་ནས་ད་ག་སོག་རུ་བོད་ཀྱི་རྩ་བ་རུ་ཚུགས་པའི་ཡར་རྒྱས་རུ་ཕྱིན། ཐམས་ཅད་མཁྱེན་པ་ཨེ་ནི་སྐལ་བཟང་རྒྱ་མཚོའི་ཁ་ཐུག་ནས་ཡང་གྲྭ་ཚང་གི་ཆོ་ག་ཕྱག་ལེན་ཚུལ་དག་ཐེར་རུ་གནང་བྱས། ཨེ་ནི་དུས་འཁོར་གྱི་ཕྱག་ལེན་ཨེ་ནི་དུས་འཁོར་གྱི་དཀྱིལ་ཆོག་ལ་སོགས་པ་དེ་ཚོའི་གྲས་རྒྱལ་དབང་རང་གིས་མཛད་བྱས་ཐུན་མོང་མ་ཡིན་པ་ཆགས་བསྡད་པ་རེད། འདི་ནས་དེ་སོག་པོ་ཁྱེད་རང་ཚོ་ཨེ་ནི་ཁ་སང་ནས་སྐད་བྱུང་བ་ནང་བཞིན་རེད། ཐམས་ཅད་མཁྱེན་པ་བསོད་ནམས་རྒྱ་མཚོའི་སྐབས་ནས་ད་དམིགས་བསལ་གྱི་འབྲེལ་བ་ཆགས་བསྡད་པ་འདུག་སེ་རེད། དངོས་གནས་ཅིག་གི་ད་དམ་ཚིག་ལ་རྒྱ་གཡོ་བ་མེད་པ་ཞིག་འདུག་སེ་ཡིན། ཡང་བརྟན་བཞུགས་གྲུབ་པའི་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་རེས་གནས་ཁྱད་པར་ཅན་འདིར་རྣམ་རྒྱལ་གྲྭ་ཚང་དང་སོག་པོའི་དད་ལྡན་མང་ཚོགས་ནས་དད་པ་དང་དམ་ཚིག་གཡོ་བ་མེད་པའི་ཐོག་བརྟན་བཞུགས་འབུལ་བར་ནུས་པ་ཞིག་ཏན་ཏན་ཡོང་གི་རེད་ཅེས་བཀའ་གནང་པ་དང་། དེ་བཞིན་ཚང་མས་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་འགྲོ་སྟངས་རྟེན་འབྱུང་གི་དེ་ཁོ་ན་ཉིད་ཐོག་བསམ་བློ་གཏོང་ཐུབ་ཡག་དང་རྒྱུན་ལྡན་ནས་སེམས་པ་བཟང་པོ་བྱ་དགོས་སྐོར་བཀའ་སྩལ་ཡོད་པ་རེད། ཁྱེད་རང་ཚོ་བྲེལ་བ་ཡོད་མཁན་ཚོ་ད་སོ་སོ་སོའི་རང་གནས་ལ་ཡ་ཨེ་ནི་ཕར་ཕྱོགས་དང་མཚམས་སུ་ད་ཕར་ཕྱིན་བཞག་ན་བློ་བདེ་པོ་བྱེད་རྒྱུ་ཨ། ཤེས་སོང་ཨ། ཨེ་ནི་དེ་སྐད་བྱུང་བ་ནང་བཞིན་གྱི་ཅིག་སེམས་པ་བཟང་པོ་བྱེད་ཡ་ད་ཨེ་ནི་ཏོག་ཙམ་བསམ་ཐུབ་ན་ཅིག་སངས་རྒྱས་པའི་ཐུན་མོང་མ་ཡིན་པའི་ད་འགྲོ་སྟངས་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཏེ་ཏོག་ཙམ་བསམ་བློ་བཏང་ཐུབ་ཡ་བྱུང་ན་ཞེ་དྲག་ཡག་པོ་ཡོང་གི་རེད། ཨེ་འདིའི་ཐོག་ནས་མ་ཎི་ཡག་པོ་བགྲངས། ཤེས་སོང་ཨ། འདུག་སེ་ཡིན། ཡང་ཕྱི་ཚེས་18 19 21་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དཔལ་རྡོ་རྗེ་འཇིགས་བྱེད་དང་འཁོར་ལོ་བདེ་མཆོག་གི་བཀའ་དབང་བཀའ་དྲིན་སྩལ་གནང་མཛད་རྒྱུ་ཡིན་འདུག། རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཕྱི་ཚེས་18་ནས་21་བར་འཇིགས་བྱེད་ལྷ་13་དང་འཁོར་ལོ་བདེ་མཆོག་འཇིགས་བྱེད་དཔའ་བོ་གཅིག་པའི་བཀའ་དབང་བཅས་སྩོལ་གནང་མཛད་རྒྱུ་ཡིན་པ་རེད། ཕྱི་ལོ་2018་ཟླ་བ་དང་པོའི་ཚེས་9་ཉིན་མདོ་སྨད་ཀན་སུའུ་ཞིང་ཆེན་རྡོ་ལོ་གཙོས་དགའ་ལྡན་ཆོས་གླིང་དགོན་པའི་འདུ་ཁང་ཆེན་མོའི་རྟེན་གྱི་དྲུང་དུ། གཙོས་ཡུལ་གྲུའི་ཚོ་བ་21་གི་ཁྱིམ་ཚང་1000་ཙམ་གྱིས་ལོ་15་ཡན་ཆད་དང་ལོ་70་མན་ཆད་ཀྱི་ཁྱིམ་པ་ཚོས་ཆང་ལ་མི་སྤྱོད་པ་དང་ཤོག་སྦག་འགད་རྫས་སྤོང་རྒྱུའི་ལས་འགུལ་སྤེལ་འདུག། ས་གནས་བོད་མི་ཞིག་གིས་བརྗོད་པར་གཞིགས་ན། གནས་ཚུལ་འདི་ནི་ཕྱི་ཟླ་དང་པོའི་ཚེས་9་ཉིན་གཙོས་དགའ་ལྡན་ཆོས་གླིང་དགོན་གྱི་ཨ་ལགས་བསེ་ཚང་ངམ་བསེ་མཆོག་སྤྲུལ་སྐུ་བློ་བཟང་དཔལ་ལྡན་ཆོས་ཀྱི་རྡོ་རྗེ་དཔལ་བཟང་པོ་མཆོག་དགུང་གྲངས་80་ར་ཕེབས་པའི་གྱ་སྟོན་སྐབས་མང་ཚོགས་ལ་བཀའ་སློབ་གནང་རྗེས། ཁོང་སྐུ་ཚེ་བརྟན་པ་དང་ཐུགས་དགོངས་འགྲུབ་པའི་ཆེད་མང་ཚོགས་ཀྱིས་ལས་འགུལ་འདི་སྤེལ་བ་ཞིག་ཡིན་འདུག་ཅིང་། ཨ་ལགས་བསེ་ཚང་མཆོག་གིས་དེ་སྔོན་ཕྱི་ལོ་2014་ལོའི་ཕྱི་ཟླ་དྲུག་པའི་ཚེས་9་ཉིན་མདོ་སྨད་ཀན་ལྷོ་གཙོས་ས་ཁུལ་དུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་གནང་སྐབས། གངས་ཅན་གྱི་ལྗོངས་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་དངོས་ཡིན་པས། བོད་མི་ཚོས་དུས་རྒྱུན་འཚོ་བའི་ཁྲོད་མ་ཎི་ཡི་གེ་དྲུག་པ་ཆག་མེད་དུ་འདོན་པ་དང་། དཀར་ཕྱོགས་དགེ་ལ་བརྩོན་ནས་སྡིག་པ་སྤང་དགོས་པ། བོད་མི་རིགས་ནང་ཁུལ་མཐུན་ལམ་བྱས་ནས་འཁྲུག་འཛིང་དང་ནང་དམེ། རྐུན་ཇག་སོགས་བྱ་དངོས་ངན་པའི་རིགས་སྤངས་ནས། མི་རིགས་ཀྱི་བར་ལ་མཐུན་ལམ་བྱེད་དགོས་པ་སོགས་བཀའ་སློབ་ཀྱང་གནང་མྱོང་ཡོད་པ་རེད། བསེ་མཆོག་སྤྲུལ་བློ་བཟང་དཔལ་ལྡན་ཆོས་ཀྱི་རྡོ་རྗེ་དཔལ་བཟང་པོ་མཆོག་ནི་མཚོ་སྔོན་ཞིང་ཆེན་རྨ་ལྷོའི་རོང་པོ་སྡེ་བདུན་དུ་གྲགས་པའི་ཡ་གྱལ་ཐེ་བོ་ཞེས་པར་ཕྱི་ལོ་1938་ཟླ་བ་དང་པོའི་ཚེས་19་ཉིན་སྐུ་འཁྲུངས་པ་དང་། པཎ་ཆེན་ཐམས་ཅད་མཁྱེན་པ་བློ་བཟང་ཐུབ་བསྟན་ཆོས་ཀྱི་ཉི་མ་དགེ་ལེགས་རྣམ་རྒྱལ་དཔལ་བཟང་པོས་བསེ་སྐུ་ཕྲེང་ལྔ་པ་བློ་བཟང་བཀྲ་ཤིས་འཕྲིན་ལས་རྒྱ་མཚོའི་སྤྲུལ་སྐུར་ངོས་འཛིན་གནང་ཡོད་པ་རེད། ཁོང་ད་ལྟ་ཀན་སུའུ་གཙོས་མི་རིགས་དགེ་འོས་མཐོ་རིམ་ཆེད་གཉེར་སློབ་གྲྭའི་སློབ་སྤྱི་གཞོན་པ་དང་སློབ་དཔོན་ཆེན་མོ། ཀྲུང་གོའི་ནང་བསྟན་མཐུན་ཚོགས་ཞེས་པའི་ལས་འཛིན་པ་དང་། ཀན་སུའུ་ནང་བསྟན་མཐུན་ཚོགས་ཀྱི་ཚོགས་སྤྱི་གཞོན་པ་སོགས་ཀྱི་མཚན་གནས་བཞེས་མུས་ཡིན་པ་རེད། ཕྱི་ཟླ་དང་པོའི་ཚེས་17་ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཞེས་པ་ཞིག་དབུ་འབྱེད་གནང་འདུག་ཅིང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཁྱབ་འཆར་འགོད་པ་འབུམ་རམས་པ་དཀོན་མཆོག་བརྩོན་འགྲུས་ལགས་ཀྱིས། འདི་ནི་བཙན་བྱོལ་བོད་མི་ཚོར་ཚོང་ལས་དང་ནོར་སྲིད་ཞབས་ཞུའི་ཆེད་དངུལ་ཁང་ལྟ་བུའི་སྒྲིག་འཛུགས་ཤིག་དགོས་ངེས་གཟིགས་པའི་འཆར་གཞིའི་ཁོངས་ཡིན་པ་གསུངས་པ་དང་། མ་འོངས་པར་དངུལ་ཁང་ལྟ་བུ་མ་ཡིན་པར་དངུལ་ཁང་རང་གི་སྒྲིག་འཛུགས་ཤིག་འབྱུང་ཐུབ་པ་ཡིན་ན་དམིགས་བསལ་ཕན་ཐོགས་ཆེན་པོ་ཡོང་རྒྱུ་ཡིན་པ་གསུངས་འདུག། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེའི་དཔལ་འབྱོར་གྱི་མ་རྩའི་འབྱུང་ཁུངས་ནི་ཨ་མི་རི་ཀའི་རོགས་དངུལ་ཡིན་འདུག་པ་དང་། སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་འདི་ནི་བཀའ་ཤག་གི་ལྔ་དང་50འི་འཆར་སྣང་དང་ལྟ་གྲུབ་གསུམ་གྱི་ནང་ཚན་རང་ཁ་རང་གསོའི་ཆ་ཤས་ཤིག་ཡིན་པ་གསུངས་འདུག། སྔ་ལོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་མི་སུད་ཚོང་བ་ཚོར་རྒྱ་གར་གྱི་སྒོར་མོ་འབུམ་གཅིག་བུ་ལོན་ཐོག་སྐྱེད་ཀ་3%། དུས་ཡུན་ཟླ་བ་6་གི་ནང་ཚུད་ཕྱིར་སློག་ཟིན་པ་དགོས་རྒྱུའི་ལས་གཞིའི་འོག་རྒྱ་གར་གྱི་སྒོར་མོ་འབུམ་1000་ཐམ་པའི་ལས་གཞི་བརྩམས་ཡོད་པ་དང་། འདི་ལོའི་ནང་ཚོང་ཙིག་ཙིག་བརྒྱབ་མཁན་དང་ལམ་ཟུར་ཚོང་པ་ཚོར་དམིགས་ཏེ་རྒྱ་གར་གྱི་སྒོར་མོ་འབུམ་2000་ཐམ་པའི་དངུལ་བུན་གཏོང་རྒྱུའི་འཆར་གཞི་ཡོད་པ་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་འགྲེལ་བརྗོད་གནང་འདུག། ཕྱི་ཟླ་དང་པོའི་ཚེས་14་ཉིན་ཨ་རིའི་ནུབ་ཕྱོགས་སན་ཧྥ་རན་སིས་ཀོའི་གྲོང་ཁྱེར་ནང་ཨ་རིའི་མང་གཙོ་ཚོགས་པའི་དབུ་ཁྲིད་དང་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ལྕམ་ནན་སི་པེ་ལོ་སི་མཆོག་གིས་ཁོང་གི་རྒྱབ་སྐྱོར་བ་ཚོར་ཕྱི་ལོ་2018་གསར་ཚེས་ལ་འཚམས་འདྲི་ཞུ་བའི་ལས་འགུལ་ཞིག་གི་སྐབས། འཇིགས་བྲལ་ཞེས་པ་བོད་ནང་གི་དངོས་བྱུང་གློག་བརྙན་བཟོ་སྐྲུན་པ་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ལ་རང་དབང་ཐོབ་པར་དགའ་བསུའི་འཚམས་འདྲི་གནང་འདུག་ལ། ལྕམ་པེ་ལོ་སི་མཆོག་གིས་དོན་གྲུབ་དབང་ཆེན་ལགས་དང་ཁོང་གི་བཟའ་ཟླ་ལྷ་མོ་མཚོ་ལགས་གཙོས་ནང་མི་ཚོ་དང་ཟུར་མཇལ་གནང་འདུག། གནས་ཚུལ་རྒྱས་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་མི་རི་ཀའི་དམངས་གཙོ་ཆབ་སྲིད་ཚོགས་པའི་འགོ་ཁྲིད་ནན་སི་པེ་ལོ་སི་མཆོག་གིས་སན་ཧྥ་རན་སིས་ཀོ་གྲོང་ཁྱེར་ནང་དུ་རྒྱབ་སྐྱོར་བར་ཕྱི་ལོ་གསར་པའི་འཚམས་འདྲི་ཞུ་བའི་མཛད་སྒོ་ཞིག་རེས་གཟའ་ཉི་མའི་ཉིན་འཚོགས་གནང་བའི་སྐབས། དོན་གྲུབ་དབང་ཆེན་ལགས་སུ་དགའ་བསུའི་ཐད་སྒྲའི་ཁྲོད་བསུ་བ་འདི་འདྲ་ཞིག་གནང་སོང་། I want to acknowledge one newcomer to our country who is here. དེ་རིང་འདི་ལ་ང་ཚོའི་དཀྱིལ་དུ་ཡུལ་ལུང་འདིར་མི་སྣ་གསར་པ་ཞིག་ཡོད། ཁོང་གི་མིང་ལ་དོན་གྲུབ་དབང་ཆེན་ཞུ་གི་རེད། ཁོང་རང་བློ་སྤོབས་ཆེན་པོའི་ངང་ནས་བོད་ནས་བྲོས་བྱོལ་ཐར་བ་ཞིག་རེད། ཁོང་གིས་རང་དབང་སྐོར་ལ་གློག་བརྙན་བཟོས་པར་བཙོན་འཇུག་ཕོག་ཡོད་ཅིང་། དུས་ཚོད་གང་ཙམ་བཙོན་ཁང་ནང་དུ་གནས་པའི་རྗེས་ལ་གློད་གྲོལ་ཐོབ་ནས་མཐར་དོ་དམ་འོག་ནས་རང་དབང་ཕྱོགས་སུ་ཐར་ཡོད། དེ་འདྲ་བྱས་ནས་ཁོང་ད་ཆ་ནང་མི་དང་ལྷན་དུ་སན་ཧྥ་རན་སིས་ཀོ་ཁུལ་དུ་ཡོད་པ་རེད། དེའི་སྐོར་དོན་གྲུབ་དབང་ཆེན་ལགས་ཀྱི་སྐུ་ཟླ་ལྷ་མོ་མཚོ་ལགས་ཀྱིས་འདི་གའི་གསར་འགོད་པར་འགྲེལ་བརྗོད་གནང་ཡག་ལ། བཀྲ་ཤིས་དབང་ཕྱུག་ལགས་ཐུགས་རྗེ་ཆེ། ཨ་ནི་རེད། ད་ང་ཚོ་ཁ་སང་ནན་སི་པེ་ལོ་སི་ལ་ཐུག་རེད། ཚོགས་འདུ་སྐབས་སུ་མོ་རང་གིས་ད་ཁོ་རང་ལ་དམིགས་སུ་བཀར་ནས་ཨ་ནི་ཁོ་རང་གི་མིང་དང་ཨ་ནི་ཁོ་རང་གི་ལས་དོན་སྒང་ལ་དཔེ་བསྔགས་བརྗོད་གནང་སོང་། ད་དེ་མ་ཡིན་པ་ཡང་ཞོགས་ཀས་སྔ་ཙམ་ཁྱོད་ཚོ་ཤོག་ཟེར་ཟུར་གྱི་མོ་རང་ཅིག་ཐུག་གི་ཡིན་ལབ་ནས་ཨ་ནི་ཟུར་གྱི་ང་ཚོ་ཐུག་ཡ་ཅིག་རག་པ་རེད། ད་དོན་གྲུབ་ཡིན་ན་ཡང་ཁོ་གིས་ཨ་ནི་མོ་ལ་ཁ་བཏགས་ཅིག་འཐེན། ཨ་ནི་ཁ་བཏགས་འདི་ད་བོད་ནང་གི་བོད་མི་ཚང་མ་གི་ཚབ་བྱས་ནས་ཨ་ནི་ཁྱོད་རང་ལ་ཕུལ་བ་ཡིན། ཨ་ནི་ད་ད་ལྟ་བར་དུ་བོད་དོན་སྒང་རྒྱབ་སྐྱོར་དང་ཨ་ནི་ཁྱེད་རང་བོད་ལ་ཕེབས་པ་ད་གང་ལྟར་རྒྱལ་བ་རིན་པོ་ཆེ་ལགས་ཚང་ལ་གསེར་གྱི་རྟགས་མ་འབུལ་དུས་དེའི་ནང་ལོགས་ཀྱི་ད་མོ་རང་གི་པར་ད་དོན་ཚང་མ་ཕ་གི་འཇིགས་བྲལ་ནང་ལ་ཡོད་པ་ད་ད་དེ་ཚོ་དེ་ཅིག་དེ་ཚོ་ཚང་མ་ཨ་ནི་གི་ཆེད་དུ་ད་གང་ལྟར་ཁོ་མོ་ལ་ཐུགས་རྗེ་ཆེ་ཟེར་ཡ་དུ་ཅིག་ཞུས། དེ་མ་ཡིན་པ་ད་ཁོ་གཉིས་ཕར་ཚུར་བཀའ་མོལ་འདྲ་བོ་ཅིག་བྱུང་སོང་། ཡང་མཛད་སྒོ་དེའི་ཐོག་ བྱང་ཀ་ལི་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་འཛིན་རང་གྲོལ་ལགས་ནས་ལྕམ་ནེན་སི་པེ་ལོ་སི་མཆོག་དང་དེ་བཞིན་ས་གནས་ཀྱི་གྲོས་ཚོགས་འཐུས་མི་སོགས་མི་སྣ་མང་དག་ཅིག་ལ་མཇལ་འཕྲད་དང་སྦྲགས་བོད་དོན་ཐོག་ལ་རྒྱབ་སྐྱོར་སོགས་ཀྱི་སྐུལ་མ་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཨ་རིའི་ནུབ་རྒྱུད་ས་ཁུལ་པ་བཀྲ་ཤིས་དབང་ཕྱུག་གིས་སྙན་སྒྲོན་ཞུ་གི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་རྡ་རམ་ས་ལ་ནས་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བསྡུ་སྒྲིག་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2015ཟླ་བ་5པའི་ཚེས་27ཉིན་རྡ་སྟེང་བོད་ཁྱིམ་སློབ་གྲྭར་བོད་རིགས་ན་གཞོན་རྣམས་ལ་ནང་ཆོས་ངོ་སྤྲོད་སྐབས། དཔེ་ཆ་བལྟས་ནས་སེམས་ལ་འགྱུར་བ་ཐེབས་པ་ཞིག་མ་བྱུང་བ་ཡིན་ན་ཐབས་སྐྱོ་པོ་རེད་ཞེས་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག། རྒྱུ་སྔོན་འགོག་བྱེད་ཡ་དེ་ད། དཔེར་ན་སྡུག་བསྔལ་བདེན་པ་ལ་སྐད་ལོག་རྒྱབ་ཐུབ་པའི་ཕན་གྱི་ཡོད་མ་རེད། འདིའི་རྒྱུ་ག་རེ་འདུག་ཀུན་འབྱུང་བདེན་པ་དེ་བསམ་བློ་བཏང་། ཀུན་འབྱུང་བདེན་པ་དེ་ཤེས་པ་ཙམ་གྱིས་ཕན་ཐོགས་ཀྱི་མ་རེད། ཀུན་འབྱུང་བདེན་པ་གང་ལྟར་ཡིན་ནའི་རྩ་བ་དེ་ཉོན་མོངས་མ་རིག་པ་ཟེར་ཡ་དེ་ལ་ཁོ་ཕྱིན་ཅི་ལོག་གི་བློ་རེད་དོ། ཕྱིན་ཅི་མ་ལོག་པའི་བློ་རེད་དོ། ཕྱིན་ཅི་ལོག་པའི་བློ་ཡིན་ན། ཨེ་ནི་ཁོ་སེལ་ཐུབ་ཡ་ཡོད་བསྡད་པ་ཅིག་འོ་ད་ཕྱིན་ཅི་ལོག་ཅིག་རེད་དོ་རེད་མི་འདུག་ཟེར་ཡ་དེ། དེ་ཁོ་ན་ཉིད་ཟེར་ཡ་དེ་ཆོས་རྣམས་ཀྱི་ཡིན་ལུགས་ག་འདྲ་ཅིག་མེད་ད་བརྟག་དཔྱད་བྱེད་ཡ་དེ་གི་དེ་བྱས་ནས་འགོག་བདེན་གྱི་ད་གསུང་ཡ་དེ་རེད་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་རྒྱུ་མ་ཚང་བ་མེད་པ་བསགས་ཟིན་པ་ཅིག་ཡིན་ན་བསྒྲུབས་ཟིན་པ་ཅིག་ཡིན་ན་བྱ་དཀའ་མི་འདུག་བ། དེ་འབྲས་བུ་དེ་ལྡོག་ཏུ་མེད་པ་རེད་བ། ཞབས་བརྟན་བསྒྲུབས་ནས་ཕན་གྱི་མ་རེད། འོ་ད་ག་གེ་ཕན་མི་འདུག་བ། ཞབས་བརྟན་ཞེ་པོ་ཅིག་བསྒྲུབས་པ་རེད་བ། ང་ཚོ་བོད་པ་ཚོས་ཧ་ལས་པ་བསྒྲུབས་པ་རེད་ད། ད་མ་གཞི་ཞབས་བརྟན་འདི་ཡེ་འདི་ཡེ་ད་ཁ་ཙམ་ཚིག་ཙམ་གྱི་ཞབས་བརྟན་རེད། ཅིག་འདོན་པ་རེ་བཏོན་སྔགས་འདྲ་བགྲང་བྱས་ཤག་མ་གཏོགས་ངོ་གདོང་སེམས་ཀྱི་ནང་ནས་ཅིག་བསམ་བློ་བསྒྱུར་བཅོས་བཏང་ནས་ཨ་ནི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་རླབས་པོ་ཆེ་བསགས་ཡ་དེ་ཁག་པོ་རེད་ད། རེད་འདུག་བ། ཤེས་མཁན་ཚོའི་ཁ་ཐུག་དེ་ལས་མི་འདུག་གས་ནི་མ་ཤེས་མཁན་ཚོས་ག་རེ་བྱ་བ་རེད་ད། ཅག་ཤེས་མི་འདུག་བ། ཤེས་མཁན་ཚོས་མང་པོ་ཅིག་གཟུར་གནས་བློ་ལྡན་དོན་གཉེར་བ་གསུངས་པ་ནང་བཞིན་དོན་གཉེར་ཞེ་དྲག་རང་མེད་པའི་བཟོ་འདྲ་ཅིག་རེད། ཅིག་དཔེ་ཆ་མར་ཁ་ནས་བཤད་ཡ་ཡོད་རེད། ད་འདི་དཔེ་ཆ་ཁོ་མར་འདུག་སྐྱོར་ཤེས་པའི་བཟོ་འདྲ་ལྟད་མོ་ཕར་བལྟས་ཤེས་པའི་བཟོ་འདྲ་ཞིག་མ་གཏོགས་སོ་སོའི་སེམས་ཀྱི་ནང་ལོགས་ལ་ཡ་དེ་ཚོར་བ་ཡོད་བསྡད་པ་བྱས་བྱས་ཁོ་ཡོང་གི་མི་འདུག་བ། ཚོར་བ་ཡོད་བསྡད་པ་ཞིག་ཡིན་པ་ཡིན་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་ནས་དེ་འདྲའི་གི་ཨ་ནི་ཐོག་མར་རྟགས་རིགས་ཐོག་མར་སླེབས་པའི་ཁ་ཐུག་ནས་སེམས་ལ་འགུལ་སྐྱོད་ཐེབས་ཡག་ཅིག་དགོས་རེད་མི་འདུག་ག་བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས་དཔེ་ཆ་བལྟས་ནས་ཁ་བདེ་པོ་བྱེད་ཡག་མ་གཏོགས་སེམས་ལ་འགུལ་སྐྱོད་མ་ཐེབས་ན་དཔེ་ཐབས་སྐྱོ་པོ་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་བོད་པ་ཚོ་རྡོག་རྩ་གཅིག་ལ་གནས་ཐུབ་པ་དེ་གཙོ་བོ་སངས་རྒྱས་ཀྱི་ཆོས་དེ་ཡིན་པའི་སྐོར་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག། ཨ་ནི་སྐུ་མདུན་སྐུ་གོང་མ་སྐུ་ཕྲེང་13པའི་ཁ་ཐུག་གི་རྒྱ་དཀར་ནག་ལ་ཅིག་ཕེབས་ཚར་རེ་ཞུ་གོ་འགྱུར་བ་གཏོང་ཡག་གི་དགོངས་པ་བཞེས་འདུག་བ། ལག་ལེན་འཁེལ་མི་འདུག་བ། ཨ་ནི་མདོ་སྟོད་སྨད་ཀྱི་དམིགས་བསལ་གྱི་འབྲེལ་བ་བཞེས་ཡག་འབྲེལ་བ་བཟོ་ཡག་ཅིག་གི་དགོངས་བཞེས་གནང་འདུག་དེ་གས་འགྲུབ་མི་འདུག་བ། ད་ཚར་ཚར་དེ་ཚང་མ་ལོ། ཨ་ནི་ད་དུང་ཡར་ཡར་ཡར་གཏུགས་པ་ཡིན་ན། ཨ་ནི་དུས་རབས་9པའི་ནང་ལ་ཨ་ནི་མངའ་བདག་ཁྲི་རལ་པ་ཅན་བཀྲོངས་བྱས་བོད་སིལ་བུ་ཆགས་པ་དེ་ནས་ད་ང་ཚོ་འཐུས་ཤོར་འགྲོ་ཡག་དེ་ནས་བྱུང་ཚར་རེད། ད་ཆབ་སྲིད་ཀྱི་ཐོག་ནས་བས་ཞབས་འདྲེན་ཆ་ཚང་ཞུས་ཚར་རེད། ཀོ་ཐག་ཆ་ཚང་གློད་ཚར་རེད། རེད་དེ་ཡིན་ནའི་ང་ཚོ་བོད་རིགས་སྤྱི་བོ་གནམ་བསྟན་ཡོངས་རྫོགས་ལོག་འདུག་སུ་རྡོག་རུ་བཞིན་བསྒྲིལ་ནས་དུས་ད་ལྟ་བར་དུ་བསྡད་ཡག་དེ་སངས་རྒྱས་པའི་ཆོས་དེ་རེད་ཤག་བོད་ཡིག་དེ་རེད་ཤག་བོད་པའི་ཡི་གེ་དེ་བྱས། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་སྙན་སྒྲོན་ཞུས་ཟིན་པ་ཡིན། བུད་མེད་ཀྱི་ལེ་ཚན་ནང་ཕྱི་ལོ་1993ལོར་གྲྭ་བཞི་བཙོན་ཁང་ནང་ཚུད་པའི་ཆབ་སྲིད་བཙོན་པ་བཙུན་མ་14ཡིས་བཙོན་ཁང་ནང་གི་གནས་སྟངས་དང་རྒྱ་མིས་བོད་མིའི་ཐོག་གདུག་རྩུབ་ཀྱི་བྱ་སྤྱོད་མཚོན་པ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བསྟོད་བསྔགས་སོགས་ཀྱི་གཞས་གསང་བའི་ཐོག་ནས་འཁྲབ་སྟངས་ནང་བཅུག་སྟེ་བོད་ཕྱི་ཕྱོགས་སུ་ཁྱབ་སྤེལ་ཤུགས་ཆེ་ཐུབ་པ་བྱུང་ཡོད་པ་རེད། སྒྲོལ་དཀར་ལགས་ནས་ཡོངས་གྲགས་སུ་གྲྭ་བཞི་བཙོན་མ་14ཞེས་འབོད་པའི་ཁོངས་ནས་ད་ཆ་བཙན་བྱོལ་དུ་ཡོད་པ་ཁག་ཅིག་ལ་སྐབས་དེ་དུས་ཀྱི་གནས་ཚུལ་བརྒྱུད་འདྲི་གནང་སྟེ་ཕྱོགས་སྒྲིག་ཞུས་པའི་ལེ་ཚན་དེ་གཟིགས་རོགས་གནང་། རང་དབང་དང་བདེན་པའི་ཆེད། རྒྱ་ནག་གཞུང་ལ་ངོ་རྒོལ་བྱས་པའི་དབང་གིས། བཙོན་ཁང་ལ་ཚུད་པའི་བོད་པའི་བཙུན་མ་14ཡིས། 1993ལོར་དཔའ་ངར་ཞུམ་མེད་ངང་བཙོན་ཁང་ནང་གི་སེམས་སྡུག་མངོན་པའི་གཞས་ཁག་ཅིག་སྒྲ་འཇུག་ཞུས་ཏེ། ཉེན་ཁར་མ་འཛེམས་པར་གསང་བའི་ངང་ཕྱི་ཕྱོགས་སུ་བཏང་ཐུབ་པ་བྱུང་ཡོད། སྐབས་དེ་དུས་གྲྭ་བཞི་བཙོན་ཁང་ནང་། སྲིད་དོན་བཙོན་པའི་གནས་སྟངས་ཧ་ཅང་སྐྱོ་པོ་དང་། དཀའ་སྡུག་ཚད་མེད་བྱུང་བར་བརྟེན། སྲིད་དོན་བཙོན་པའི་གནས་སྟངས་ངོ་མ་ཕྱི་ཕྱོགས་ནས་ཤེས་ཐུབ་པའི་ཆེད་རེད་འདུག། དེ་དུས་ད་སྤྱི་ལོ་1993་གྱི་དུས་ཚོད་དུ་བ་ལ་ཡ་ཨ་ནི་གྲྭ་བཞི་བཙོན་ཁང་ནང་ལོགས་ཀྱི་བཙོན་པ་གློད་གྲོལ་བཏང་རྒྱུ་ཧ་ལམ་ཡོད་མ་རེད། ད་བཙོན་པ་ཚང་མ་ལོ་ཚད་རིང་པོ་ཞེ་པོ་རེད་བ། དེ་ཡིན་དུས་ཙམ་པ་ད་ང་ཚོས་གོ་སྐབས་དེ་འདྲས་ཅིག་བྱུང་ཙང་ཨ་ནི་གོ་སྐབས་དེ་བརྒྱུད་བྱས་ད་བཙོན་ཁང་ནང་ལོགས་ཀྱི་གནས་སྟངས་ཨ་ནི་ད་དེ་ནང་ལ་གཞས་ཚིག་དེ་ཚོ་འདི་ནང་ལ་ད་གཙོ་བོ་ཅིག་ག་རེ་ཡོད་རེད་ཞུས་ན། རྒྱལ་བ་རིན་པོ་ཆེ་དྲན་གླུ་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་བསྟོད་པ་ཡོད་རེད། ད་ག་ནང་བཞིན་ཨ་ནི་རྒྱ་ནག་གཞུང་གིས་ད་ཅིག་ང་ཚོ་བོད་མི་མང་ལ་འཛིན་པའི་ག་ཟེར་རེད་ད། མནར་གཅོད་ཨ་ནི་ད་དེ་འདྲས་ཀྱི་ད་བཙོན་ཁང་ནང་ལོགས་ལ་ཡིན་ནའི་མནར་གཅོད་ག་ཚོད་བཏང་གི་ཡོད་མེད་དེ་ཚོ་གསལ་སྟོན་བྱས་ཡོད་རེད། ཐོབ་ཐང་ཏིལ་འབྲུ་ཙམ་དབང་ཆ་མེད་ཙང་ཨ་ནི་དེ་མྱོང་ཚོར་དེ་གཞས་དེའི་ནང་ལ་རྩོམ་བྱས་ནས་མར་འཁྱོར་རོགས་བྱས་ན་བསམ། བཙོན་ཁང་ནང་ཐབས་ཤེས་སྣ་ཚོགས་བཏང་བ་བརྒྱུད། སྒྲ་འཇུག་འཕྲུལ་འཁོར་ཞིག་གཡར་ཐུབ་པ་བྱུང་བ་དང་། གོ་སྐབས་དེ་བསྟུན་ནས་མཚན་མོ་སྒྲ་འཇུག་ཞུས་ཡོད་འདུག། གཞས་འདི་སྒྲ་འཇུག་བྱས་ནས་ད་འདི་ཧ་གོ་བ་ཡིན་ན་ད་ལོ་ཚད་དཔག་ཙམ་གཅིག་པོ་གིས་ད་ང་ཚོ་ཤེས་པ་དེ་འདྲ་མ་རེད། གང་ཡིན་ཟེར་ན་ད་དེ་ལ་ཉེས་རྡུང་ག་རེ་ནས་ཕོག་སྲིད་པ་རེད། ནི་ད་ཉེས་རྡུང་འོག་ལ་ད་དེ་འདྲའི་འདས་གྲོངས་སོང་ཡ་དེ་འདྲའི་ཡོང་མ་སྲིད་པ་གང་ཡང་མ་རེད། ད་དེ་འདྲའི་བཙོན་ཁང་ནང་ཡོང་གི་ཡོད་དུས། ང་རང་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན་གཞས་དེ་བཏང་པ་ཡིན། ང་ཚོ་ཆོས་གྲོགས་དེ་གས་ནོར་བུ་གླིང་ཁའི་མི་འདུག་གསེར་དང་གསེར་ཡ་བརྡུང་གི་རྩ་བ་གོ་གི་མ་རེད་ཟེར་མཁན་དེ་ང་འདྲ་པོ་ཅིག་ཡིན་ན་དེ་བཏང་པ་ཡིན། ཡང་ང་ཚོ་མཉམ་དུ་ལ་གངས་ལྗོངས་ཡ་གངས་ལྗོངས་ང་ཡོད་ཅེས་པའི་རྒྱལ་ཁབ་བཟོ་ཙ་བསྟན་འཛིན་རྒྱ་མཚོ་ཡིན་ཟེར་འོ་དེ་ཚོ་གཞས་དེ་ང་ཚོས་བཏང་། རྒྱ་ནག་གཞུང་གིས་ལྷ་སར་ཡོད་པའི་གྲྭ་བཞི་བཙོན་ཁང་གི་རུ་ཁག་གསུམ་པ་ཟེར་བ་དེ། བུད་མེད་ཀྱི་སྲིད་དོན་བཙོན་པའི་རུ་ཁག་ཅིག་ཡིན་ཞིང་། གསང་བའི་ངང་གཞས་ཁག་སྒྲ་འཇུག་ཐུབ་པ་བྱུང་ཡོད་རུང་། བཙོན་ཁང་ཕྱི་ལ་གཏོང་རྒྱུའི་ཐད་དཀའ་ངལ་མང་པོ་བྱུང་ཡོད་འདུག། སྦས་ཡག་དང་ཨ་ནི་ད་ཅིག་ཕྱི་ལོགས་ལ་མར་བཀུག་ཡག་དང་། ད་དེའི་བར་ལ་ད་གནས་ཚུལ་རབ་དང་རིམ་པ་མང་པོ་ཞེ་པོ་ཅིག་བྱུང་ཡོད། ད་དེ་ཚོ་ཚང་མ་ཛ་དྲག་པོ་དང་ད་ཅིག་དངངས་སྐྲག་ཚ་པོའི་གནས་ཚུལ་མང་པོ་ཞེ་པོ་ཡོད་རེད། ནི་ད་དེའི་སེམས་ཡང་ཅིག་གད་མོ་ཤོར་ཡ་དེ་འདྲའི་མང་པོ་ཅིག་བྱུང་ཡོད། ད་དེ་བརྒྱུད་རིམ་དེ་བརྒྱུད་ཡོང་དུས་ད་དེ་ཚོའི་གནས་སྟངས་དེ་ཅིག་ཡང་ད་ལྟ་ཁ་གསལ་ཞེ་པོ་ཅིག་ཞུ་ཐུབ་ཡ་མི་འདུག། གང་ཡིན་ཞུས་ན་ད་དུང་བོད་ནང་ལ་སྐྱིད་པའི་ཉི་མ་ཤར་མེད་དུས་ནི་ཡང་གནས་སྟངས་མང་པོ་ཅིག་ད་ལྟ་གསལ་པོ་ཞེ་པོ་ཞུ་ཐུབ་ཡ་མི་འདུག་ཞུ་ཡ་ཡིན། 1994་ལོའི་སྤྱི་ཟླ་2་པའི་ནང་། གཞུང་ཕྱོགས་ནས་བཙོན་ཁང་ནང་གཞས་གཏོང་མཁན་བུད་མེད་ཀྱི་སྲིད་དོན་བཙོན་པ་14་ཡོད་པ་ཚང་མར་ཁྲིམས་ཆད་ལོ་ཚད་ལྡབ་གཉིས་ནས་གསུམ་བར་སྤར་ཡོད་འདུག། ཚོས་ཀྱི་བློ་སྟོབས་ཁུར་རེ་ཞེད་ཡ་མི་འདུག། ཨ་ནི་ལོ་པ་ཡ་པ་གི་རེད་བསམ་པའི་ཞེད་སྣང་ཅིག་དང་ཅི་ཡང་སྐྱེ་གི་མི་འདུག། དེ་བཅུག་ནས་ཡག་པོ་ཅིག་ཆགས་རོགས་བྱས་ན་ཡག་པོ་ཅིག་བཏང་ཐུབ་རོགས་བྱས་ན་བསམ་བྱས་ནས་དེ་འདྲ་བའི་བསམ་བློ་འཁོར་བ་མ་གཞི་ཅི་ཡང་ཞེད་སྣང་། བཙོན་ཁང་ནས་གསང་བའི་ངང་ཕྱི་ལ་བཏང་ཐུབ་པ་བྱུང་བ་མ་ཟད། ད་དུང་གཞས་འདི་རྣམས་རང་དབང་ལུང་པའི་ནང་འབྱོར་བ་དང་། དབྱིན་ཡུལ་དུ་ཡོད་པའི་བོད་གནས་ཁྱབ་སྤེལ་ཁང་གིས་འོད་སྡེར་བཏོན་པའི་ཐོག་གཞས་ཚིག་ཁག་ཀྱང་དབྱིན་ཡིག་ཐོག་ཕབ་བསྒྱུར་ཞུས་ཏེ། རྒྱ་ནག་གཞུང་གི་བཙོན་ཁང་ནང་སྲིད་དོན་བཙོན་པ་ཚོ་དཀའ་སྡུག་མྱོང་བཞིན་ཡོད་པའི་དངོས་ཡོད་གནས་ཚུལ་ཁག་གསལ་སྟོན་ཞུས་ཡོད། ད་ཡིན་ཕྱི་ལོགས་རང་བཏང་ཡག་གི་ང་ཚོའི་དམིགས་ཡུལ་འདུག་བྱུང་བ་རེད། ནི་ད་ཡིན་ནའི་དེའི་ནང་ལོགས་ནས་ད་ཅིག་ག་ཟེར་རེད། ད་རྒྱ་གར་སླེབས་ཀྱི་རེད་བསམ་པའི་སེམས་ཚོར་ད་ག་ཟེར་རེད། བསམ་བློ་དེ་འདྲ་བྱུང་སོང་། གང་ཡིན་ཞུས་ན་ད་ཅིག་གཙོ་བོ་ང་ཚོ་ད་བོད་མི་མང་གི་སེམས་གཏད་ས་དེ་གོང་ས་རྒྱལ་བ་བསྟན་འཛིན་རྒྱ་མཚོ་མཆོག་ནི་རྒྱ་གར་བཞུགས་གདན་འཇགས་གནང་ཡོད་རེད། ད་ག་ནང་བཞིན་ང་ཚོ་བཙན་བྱོལ་བོད་གཞུང་དེ་རྒྱ་གར་ལ་ཡོད་དུས་དེ་རྒྱ་གར་ལ་ཅིག་འབྱོར་གྱི་རེད་བསམ་ས་དེ་འདྲའི་ང་ཚོ་བསམ་བློ་བྱུང་སོང་། གཞས་དེ་ཚོ་ང་ཚོ་བཙོན་ཁང་ནང་ལ་ཡོད་པའི་སྐབས་ལ་སི་ཌི་དེ་དེ་འབྱོར་བ་རེད་གསུངས་སོང་། བལ་ཡུལ་སྣེ་ལེན་ཁང་སླེབས་དུས་དེ་འདྲ་ཅིག་གོ་བྱུང་ག་ཨ་ནི་གོ་དུས་ཟེར་ན་མི་ཁ་ཤས་དྲན་པ་འཐོར་སྨན་ཁང་ལ་སྐྱེལ་རྒྱུ་ག་རེ་དེ་འདྲ་གོ་བྱུང་ག་ཨ་ནི་ང་ཧང་སངས་བྱས་ནས་ང་རའི་སེམས་ནང་ལ་དགའ་ཚོར་བའི་སྐྱེས་བྱུང་ལ། ཨ་ནི་བོད་མི་རིགས་གཅིག་ལ་ང་ཚོས་ཕན་ཐོགས་བཞག་ལ། ཨ་ནི་རྒྱ་ནག་གཞུང་ལ་དཔང་རྟགས་གཙོ་བོ་ཞིག་ཆགས་བཞག་བསམ་ནས་སེམས་ནང་ལ་དགའ་པོ་དང་ཨ་ནི་སྤོབས་པ་བྱུང་། སྐབས་དེ་དུས་བཙོན་ཁང་ནང་ནས་གཞས་བཏང་མཁན་14་ཡོད་པའི་ཁོངས་ནས། མི་བདུན་རང་དབང་ལུང་པའི་ནང་བཙན་བྱོལ་དུ་འབྱོར་བ་དང་། གཅིག་བཙོན་ཁང་ནང་དཀའ་སྡུག་འོག་ཚེ་སྲོག་ཤོར་བ་ཕུད། དྲུག་ད་དུང་ཡང་བོད་ནང་ཡོད་མུས་རེད་འདུག། ཕྱི་ལོགས་འབྱོར་རྒྱུ་དེ་གའི་ཅིག་རུག་རུག་ཡོད་མ་རེད། གང་ཡིན་ཟེར་ན་རྒྱ་གར་དང་ཡུ་རོབ་དང་ཨ་ནི་ཨ་རི་བཅས་འདུག་ག་ས་ག་ལ་འདུག་གྱར་བསྡད་ཡོད་རེད། ད་དེ་གའི་ནང་ནས་ནི་བློ་ཕམ་ཤོས་དེ་ནི་ད་ལྟ་ངག་དབང་བློ་ཆོས་ལགས་ནི་བཙོན་ཁང་ནང་ལོགས་ལ་ཡ་ད་ཅིག་མནར་གཅོད་འོག་ལ་ཨ་ནི་བཙོན་ཁང་ནས་ཕྱི་ལོགས་ལ་མར་གློད་གྲོལ་ཐོབ་ཡ་གོ་སྐབས་མ་བྱུང་ཁོ་ན་ཨ་ནི་མནར་གཅོད་འོག་འདུག་སེ་འདས་གྲོངས་བྱུང་བ་རེད། གོང་ཞུས་ཀྱི་གནས་ཚུལ་ཁག་རྟ་མགྲིན་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན། ང་ཚོའི་གཟའ་ཕུར་བུའི་བརྙན་འཕྲིན་དང་རླུང་འཕྲིན་ངོ་གདོང་དྲ་རྒྱ་དང་ཡུ་ཊུབ་དྲ་རྒྱའི་ཐོག་ཐད་གཏོང་ཞུ་བའི་ལས་རིམ་དེ་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། བདེ་པོར་བཞུགས།